ཨོ་བཀྲ་ཤིས་བདེ་ལེགས། ཨ་ནི་གཞས་དེ་ག་འདྲས་བྱུང་སོང་། ཨ་ནི་ད་ལྟ་དེ་སྤྱིར་བཏང་དེ་གཞས་དེ་ད་མིའུ་ཟིག་ཅིག་ཡོད་ར། སྒྲ་འགྲོ་དེ་ཨ་ནི་ཚེ་རིང་ལྕགས་མོ་ལབ་ནི་འབྲུག་པ་གཞས་ཤིག་ད་འོ་དེ་ན་ནི་ཞིག་ཡོད་རེད་ར། ཨ་ནི་གཞས་དེ་ཚིག་དང་ང་རང་ཧ་ཅིག་རྩོམ་ར། ཨ་ནི་ད་ཁ་ལོ། སྤྱིར་བཏང་འདི་བརྙན་ཐུང་ད་ལྟ་འདི་བི་ཌིའོ་བཟོ་ཡ་ཁག་པོ་ཡོད་ར། ཨ་ནི་འདི་ག་ད་ང་རང་འདི་སྔོན་ནས་ད་ཀ་བར་སོང་བྱས་ཙང་འདི་གི་ད་ཉམས་མྱོང་ལ་ལྟ་བྱས་ནས་ད་ད་ལྟ་ཧ་ཅིག་ཡ་འདྲ་བོ་ཅིག་བཟོ་བསམ་སོང་ར། ད་ཁ་སང་ག་འདྲས་བྱས་མིན་བྱས་ཡོད་ར། ཨ་ནི་ད་ལྟ་དེ་བི་ཌིའོ་རྒྱག་མཁན་ངའི་ཨ་ཅག་རེད་ར། སྙིང་རྗེ། ང་ཚོ་ཡར་མར་འགྲོ། ཨ་ནི་འདི་ད་ངའི་ཅ་ལག་འགྲོ་ཡོད་ར། ཡར་མར་འཁྱེར་མཁན་ལྷ་མོ་རེད་ར། ད་ངའི་ཨ་ཅག་དང་ལྷ་མོ་གཉིས་ཀ་ལ་ཐུགས་རྗེ་གནང་ཟེར་ར། དུས་ཚོད་དེ་བཏང་བ་ལ་ར། སྙིང་རྗེ་ཡོད། དུས་ཚོད་མང་པོ་བཏང་ཟེར་ར། ང་ནི་ཡང་ཡང་བསྐྱར་ཡང་བསྐྱར་བྱེད་དེ་ར། ཨ་ནི་འོ་དེ་དུས་ཚོད་ཡོད་བཏང་ཟེར་ར། ཨ་ནི་ད་ད་རེས་འོ་དེ་གཞས་དེ་དམིགས་བཀར་ནས་སུ་ད་ང་རང་གི་ད་ཁ་ལོར་ཚེ་འདིའི་ཨ་མ་ལ་ད་བྲིས་བཞག་པ་བྱས་ར། ང་རང་གི་ད་ཁ་ལོ་ན་ད་ང་ད་ལྟ་ཡ་ད་སོ་སོ་གི་ད་ད་རེས་ཨ་མ་གི་ཉིན་མོ་ཡིན་དུས་སྐབས་དུ་ལ་ག་རེ་ལབ་མི་ཧ་གོ་མི་འདུག་ར། ཨ་ནི་འདི་ག་ལ་ད་ལྟ་འདི་འདི་ད་ག་རེ་ད་ཕ་མ་ལ་ག་འདྲ་ད་གལ་ཆེ་བོ་ཡོད་མེད་ད་ཁྱེད་ཚོ་ཚང་མ་ཧ་གོ་གི་རེད་ར། ཨ་ནི་ད་ང་ཡ་ད་ཁ་ལོ་ང་ཡ་ང་ད་གཅིག་པ་ཡོད་ར། ཨ་ནི་ད་ཨ་མ་མེད་པའི་གི་སྡུག་བསྔལ་འགྲོ་ལའོ་ར། ད་མང་ཆེ་གཅིག་པ་ཡིན་རྒྱུ་རེད་ར། ཨ་ནི་འོ་འདི་ད་འོ་འདི་ལ་གཞི་བཞག་བྱས་ནས་ང་རང་གིས་ད་ད་ལྟ་གཞས་ཚིག་དེ་ཚོ་བྲིས་ཡིན་ར། ཨ་ནི་ད་བྲིས་ད་དེ་འདྲ་ཡོད་ན་བསམ་བྱུང་། དེ་འདྲ་ཡོད་ན་བྲིས་བྱུང་ར། ད་མེད་ད་ཡིན་ན་ཡང་ད་བྲིས་བྱུང་། ཨ་ནི་ཡོད་ན་བསམ་བྱུང་འགྲོ་ཨེ་འདྲ་གི་སྒང་ལ་བྲིས་བྱས་ར། ཨ་ནི་ད་ཁ་ལོར་ཕ་མ་ད་སོ་སོ་གི་ཨ་མ་གི་ཉིན་མོ་འདི་ལ་སོ་སོ་སུ་ཡིན་ན་གི་སྲུང་བརྩི་ཞུ་འདོད་བྲིས་ཡོད་རེད་ར། ཨ་ནི་ད་ང་འགྲོ་ན་ཨ་མ་གི་ག་ཚོད་གལ་ཆེ་བོ་ད་རེད་ར། ང་སྐྱེ་འདི་ངའི་ཨ་མ་གི་བཀའ་དྲིན་རེད་ར། ང་འཇིག་རྟེན་འདི་ནང་ལ་སླེབས་འདི་ངའི་ཨ་མ་གི་བཀའ་དྲིན་རེད་ར། ཡིན་ནའི་ངའི་ཨ་མ་གིས་ད་ང་ལ་ད་བྱམས་བརྩེ་ལབ་ཡ་ཅིག་ར། འདི་འདི་ངས་ཞེ་དྲག་ད་དྲང་པོ་ཤོད་མ་ར། ང་མགོ་ཞེ་དྲག་ཚོས་མྱོང་མེད་ར། ག་རེ་ལབ་ན་ད་ང་ཡ་ད་ང་ཡ་གང་ཞིག་ང་ལོ་7་ཨེ་འདྲ་བྱས་ནས་ད་ཨ་མ་གྲོངས་རེད་ར། ད་ཆུང་ཆུང་ར་ང་ཞིག་ཁེ་བོ་དྲན་པ་གསོས་མི་འདུག་ར། འདི་སྒང་ལ་ཨ་ནི་ང་ཡ་ད་ཨ་མ་འགྲོ་ད་ད་ལྟ་སྐད་ཆ་གླེང་བདེ་བོ་རེད་ར། ངས་ཀྱི་སྐད་ཆ་འདི་བཤད་འདུག་འདུག་ཡ། ངས་ད་ལྟ་སེམས་པ་ནང་དྲན་འདི་ག་རེ་འདུག་ལབ་ན། ད་ངའི་ཨ་མ་ག་འདྲས་བྱོས་ན་ལབ་བྱོས་ར། འོ་དེ་གཅིག་པོ་ཞིག་དྲན་གྱི་འདུག་ར། ཨ་ནི་ད་འདི་ང་གཅིག་པོ་གི་སེམས་སྡུག་དང་འདྲ་མ་རེད་ར། ད་ངའི་སྤུན་ཀྱག་ཁོ་ཚོ་ཡིན་རེད། དེ་མ་ཟད་པའི་ད་ང་ཚོ་ད་ལྟ་འདྲ་བོ་འདྲ་བོ་ཡོད་ར། ང་ཚོ་ད་གནས་སྟངས་འདྲ་བོ་འདྲ་བོ་དེ་ཚོ་སྙིང་རྗེ། ཕ་མ་ཁ་ལོར་ད་ཨ་མ་མཐོང་མ་མྱོང་མཁན་ཅིག་ཡིན་ན་ཡང་ཨ་ནི་ང་དང་སེམས་ཚོར་གཅིག་པ་ཡིན་གྱི་རེད་བསམ་གྱི་འདུག་ར། ད་ང་མཐོང་མ་མྱོང་ལབ་ན་ཁ་ལོར་ད་ཆུང་ཆུང་ནས་ཨི་ཀ་ནས་ད་མེད་པ་ཆགས་རེད་འདུག་སྐབས་དུ་ལ་ད་དྲན་གྱི་མི་འདུག་ངའི་ཨ་མ་ག་འདྲས་བྱོས་མིན་ད་གཅིག་པོའི་ར། ཨ་ནི་ནང་ད་ངའི་རྨོ་མོ་གི་ལས་ངའི་ཨ་མ་ང་འདྲ་བོ་བྱོས་རེད་ལས་གཟུགས་པོ་ཅུང་མ་ཆེ་ག་ལ་ཆུང་ཆུང་བྱོས་ར་ཧའི་ད་དུང་ང་ལ་སེམས་ཤུགས་སྤར་གྱི་རེད། ཁྱེད་ཨ་མ་ཁྱེད་རང་ལས་ཅུང་ང་རེད་འགྲོ་མི་འདུག་ཨ་ནི་ང་རིང་ཏོག་ཟེར་གྱི་ཨ་ཧོ་དེ་འདྲ་འགྲོ་ཡོད་ད་ར། ཨ་ནི་ད་ང་སྔོན་ན་ག་དུས་ན་ཆུང་ཆུང་སྐབས་ཁོ་རང་ནས་ཨ་མ་གི་པར་འགྲོ་བྱུང་ན་བསམ་ཡ་བྱོས། ང་ད་ལྟ་དུས་ཚོད་དེ་མཚམས་རེ་བསམ་གྱི་ངའི་ཨ་མ་གི་པར་ཅིག་ཡོད་ན་བསམ་ཡ་བྱོས། ཨེ་འདྲ་འགྲོ་བསམ་གྱི་འདུག་ར། ཨ་ནི་ད་ར་ཡི་མ་ར་ཨེ་འདྲ་འགྲོ་ད། ངེད་ཀྱི་ཁ་ལ་བར་སོང་ངའི་ཨ་མ་གི་ད་བྱམས་བརྩེ་ཅིག་རུ་ང་ད་དུང་ཡག་པོ་འགོ་ཚུགས་མེད་ཡ། ང་འདི་སྒང་ལ་ཇི་འདྲ་སོ་སོ་གི་ག་ལ་སོ་སོ་ཤ་ལས་བྱེད་པའི་ཨ་མ་གི་བྱམས་བརྩེ་དེ་ཞེ་དྲག་བྱུང་མྱོང་མེད་ར། ཨ་ནི་འདི་བྱས་ནས་ག་ལ་བར་དུ་མཚམས་རེ་བ་དེ་འདྲ་རེད་དོ། མཚམས་རེ་སོ་སོ་ལ་དཀའ་ངལ་འཕྲད་རེད། བུ་མོ་འགྲོ་བཞིན་ན་སོ་སོ་གི་ད་སེམས་པ་ནང་གི་སྐད་ཆ་སུས་ན་སོ་སོ་ཕ་མ་དང་ཤིན་ཏུ་འཁྲུལ་ར། དེ་ང་འགྲོ་ད་དྲང་པོ་ཞུ། ང་ཧ་ཅིག་ང་རང་ཧ་གོ་ཡོད་ར། ང་དང་ང་རང་གཅིག་པ་ཡོད། ཚང་མ་ལ་དཀའ་ངལ་དེ་གཅིག་པ་རེད་བསམ་གྱི་འདུག་ར། ད་ལྟ་ད་ཕ་མ་ཨ་མ་ལོགས་སུ་ལས་རེད་མེད་ར། ཡིན་ནའི་དཀའ་ངལ་འོ་དེ་རེད། སྙིང་རྗེ། སོ་སོ་སེམས་པ་ནང་གི་སྐད་ཆ་ཤིན་ཏུ་འཁྲུལ་ས་བྱོས་ར། འོ་དེ་མེད་དུས་སྐབས་དུ་ལ་མི་འདུག་ཨ་ནི་དེ་ད་ང་ཨ་མ་འདི་ཡོད་ན་བསམ་ཡ་བྱོས་ར། ཤི་མ་ད་ངའི་ཨ་མ་གིས་ང་ལ་ག་ཚོད་ཀྱི་ད་ང་ལ་བྱམས་པོ་བྱས་ཡོད་མེད་དེ་དུས་ང་དྲན་པ་འོ་མི་འདུག་ར། ང་ད་ག་རེ་ཚོར་གྱི་འདུག་ལབ་ན་ད་ལྟ་ངེད་ཀྱི་བརྙན་ཐུང་རེད། ད་ལྟ་ངའི་སའིཌ་ལ་བི་ཌིའོ་ཆུང་ཆུང་ཅིག་བཞག་ཤག་ད་ངས་ད་ལྟ་བུ་མོ་འདི་གི་སྐད་ཆ་བཤད་རྒྱུ་ད་ཨེ་འདྲ་འགྲོ་ལ། ད་ཨ་མ་ད་ང་ཚོ་ ཨ་མ་དེ་འདྲའི་སྔ་པོ་ག་རེ་བྱས་ནས་འགྲོ་ཡིན། ང་ཚོ་གཡུགས་ནས་ག་རེ་བྱས་ནས་འགྲོ་ཡིན། ང་ཚོ་ལ་འགྲོ་ཡིན་མ་ལབ་སྔོན་ནས་ག་རེ་བྱས་ནས་འགྲོ་ཡིན་ལབ་དྲི་བ་དྲིས་ར། འདི་ལབ་དུས་ཡ་དེ་ན་ནི་ད་བུ་མོ་དེ་ད་སོ་སོ་གི་ཕ་མ་གི་དཀའ་ལས་རྒྱག་བྱས་ནས་མགོ་ཚོས་བྱས་ནས་ཨ་ནི་ད་ཚོར་བ་བྱུང་ཡོད་ར། ཨ་ནི་འདི་གང་ངས་འདི་ལྟད་མོ་གང་ཚ་ལྟ་ཡ་ར། འདི་ལྟད་མོ་འདི་ལྟ་ཐུབ་ན་དངོས་གནས་འོ་རེ་ཁྱོད་ཚོ་མ་ཡོད་ར། ཨ་ནི་ཨ་མ་ཡོད་པ་འདྲ་ཞིག་ན་སོ་སོ་གི་ཨ་མ་ལ་ད་སོ་སོ་ཕ་མ་ལ་གང་ལྟར་ཡ་ད་སོ་སོ་ཕ་མ་གི་ཚུལ་ལ་ད་ཁ་ལོ་བྱམས་པོ་བྱེད་པ་ནང་བཞིན་མ་རེད། ཨ་ནི་ཕ་ལ་པའི་དྲིན་ལན་འཇལ་ཐུབ་པ་ཅིག་བྱེད་དགོས་འདུག་བསམ་མེད་བྱུང་ར། ང་ཚོ་ད་ང་འགྲོ་དྲང་པོ་ཞུ་ན་ཨ་མ་འགྲོ་མི་འདུག་སྐབས་ད་དེ་ང་གི་ད་ལྟ་འདི་ལྟད་མོ་འདི་ངེད་ཀྱི་ད་ལྟ་དུས་ཡ་ཨ་མ་གི་བསམ་བློ་བྱས་ནས་བལྟས་མེད་ར། འདི་འཁྲབ་མཁན་གྱི་རོལ་ཨ་མ་འདི་ཡ་ང་རང་གི་ད་ང་རང་པཱ་ལགས་ཡིན་བསམ་མེད་ཅིག་གི་སྒང་ལ་བསམ་བློ་འདི་བཏང་ཡ་ལྟད་མོ་འདི་ལྟ་ཡ་ར། སྤྱིར་བཏང་གི་སྔོན་ལ་ཨ་མ་ལ་ཡ་དེ་ག་ཚོད་དཀའ་ལས་ཁྲིད་ཡོད་མེད། ཨ་མ་གི་སྤུ་གུ་ཆེད་དུ་ག་ཚོད་བློས་བཏང་བྱས་ཡོད་མེད་ཅིག་ར། ཚང་མ་འོ་དེ་ད་ཁྱོད་ཚོ་ལྟད་མོ་ལྟ་ཐུབ་མཁན་ཅིག་ལྟ་ན་ཡ་འོ་དེ་ལྟད་མོ་འདི་རྒྱུན་ལྟ་ད་དཔེ་ཡག་པོ་འདུག་ར། འདི་ལྟད་མོ་འདི་མིང་ལ་ག་རེ་རླབས་ཆེན་གྱི་སྐྱེས་མ་ཟེར་རེད་ར། ཨ་ནི་ད་ལྟ་ཡུ་ཊུབ་ན་འདུག་ཁ་སང་རང་ང་ལྟ་ར། ཨ་ནི་ཁ་སང་ང་ད་ལྟད་མོ་འདི་ལྟ་ནས་ཡོད་ལོ་མང་པོ་འགྲོ་ར། ཨ་ནི་ང་འོ་དེ་པར་འདི་ད་དུང་ག་ད་ད་རིང་བླུགས་བཞག་རྒྱུ་འདི་ང་སྔོན་མ་ནས་དྲན་པ་འདུག་ར། འོ་དེ་བྱས་ནས་ངས་ཁ་སང་པར་དེ་གཏུབ་བྱས་ནས་འདི་ན་བླུགས་བཞག་པ་བྱས་ར། ཨ་ནི་འོ་དེ་ད་ངས་ག་རེ་བསམ་གྱི་འདུག་ཟེར་སྙིང་རྗེ་འདི་ལྟད་མོ་བཟོ་མཁན་དེ་བས་ཁོ་རང་སྙིང་རྗེ་ཨ་མ་ལ་འདི་ག་ཟིག་གི་བཀའ་དྲིན་ཚོར་ར། སོ་སོ་ཕ་མ་བཀའ་དྲིན་ཚོར་ཕོ་སོ་སོའི་ཕ་མ་ཨ་མ་དེ་གི་ག་ཚོད་དཀའ་ལས་རྒྱག་ཡོད་པ་ཚང་མ་མགོ་ཚོས་བྱས་ནས་ལྟད་མོ་འདི་བཟོ་ཞིག་ར། བྱས་ཙང་ཁྱེད་ཚོ་གི་ད་ཁྱེད་རང་ཚོ་སུ་ཡིན་ན་མ་རེད། ད་སོ་སོ་གི་ཕ་མ་ལ་ཅང་ཚུར་ལ་ད་ཕ་མ་གི་སོ་སོ་གི་ཁྱེད་རང་སློབ་ཕྲུག་གི་ཆེད་དུ་དཀའ་ལས་རྒྱག་དགོས་རེད་ར། དེ་ནང་བཞིན་ཁྱེད་རང་ཚོ་གི་ད་ཕ་མ་དང་དེ་ཚོ་ལ་ད་དྲིན་ལན་གསོ་ཐུབ་པ་བྱེད་དགོས་རེད་ལབ་ཡ་ར། ངས་ཨ་ཅེ་གཙོ་བོ་དེ་ང་ཞུ་ང་ལོར་ད་ང་ཡ་དེ་ཡིན་ད་སེམས་པ་ཡོད་ཆུང་ཆུང་ར། ད་ངུ་ཆོག་ཆོག་དེ་ཡིན་ར། ཨ་ནི་འོ་དེ་ཅི་ཁྱེད་ཚོ་ཡང་ད་ག་ཡོད་ཆུང་སྙིང་རྗེ་ངུ་དུ་འགྲོ་ཡ་ཨ་འདྲ་ད་ཁྱེད་ཚོ་ཨེ་འདྲ་བསམ་དགོས་མ་རེད། ང་ཡ་སེམས་ད་ང་ལ། ངེད་ཀྱི་སེམས་པ་ནང་ང་ཨ་མ་བྱུང་ན་བསམ་ཡ་བྱུང་ར། ཡིན་ནའི་ང་འགྲིག་འདུག་ར། ད་ང་ཨ་མ་མེད་ན་པའི་ངའི་པཱ་ལགས་ང་ལ་ཡོད། ངའི་པཱ་ལགས་ཀྱིས་ང་ཚོ་ཆེད་དུ་ཡོད་དཀའ་ལས་རྒྱག་འོ་རེད་ར། མཉམ་དུ་ལ་ངའི་སྤུན་ཀྱག་བུ་ཨ་ནི་སྤུན་ཀྱག་བུ་ཁོ་རང་ཚོ་ཚང་མ་གིས་ད་སོ་སོ་གི་ང་ནི་དངོས་གནས་བར་ད་ངེད་ཚོའི་སྤུན་ཀྱག་བུ་དང་ཨ་ནི་པཱ་ལགས་ལ་འགྲོ་ཕྱིན་ད་དེ་འོ་ར། ཨ་ནི་དངོས་གནས་བར་སྤུན་ཀྱག་བུ་དང་ངའི་པཱ་ལགས་གཉིས་ཀ་ངའི་ཨ་མ་འགྲོ་ང་ལ་ཡོད་བྱམས་བརྩེ་སྤྲད་བྱུང་ཞེས་ཡིན། ཨ་ནི་མཉམ་དུ་ལ་ངའི་རྨོ་མོ་ཡོད་རེད། ད་རྨོ་མོ་གིས་ད་ལ་གོ་ཡ་ཁོ་ར་མེད་རེད། ངའི་རྨོ་མོ་ད་ང་ཚོ་སྤུན་ཀྱག་ཚང་མ་ལ་ད་ལྟ་མྱོང་ཡོད་རེད་ར། ལྟ་མྱོང་ལབ་ན་ཁ་ལོ་སོ་སོ་ཆུང་ཆུང་ནས་བྱས་ནས་ཆབ་གདན་ཡན་ཆད་བྱས་པ་ད་འདི་ཚོ་ཚང་མ་རྨོ་མོ་གིས་བྱེད་འོང་རེད་ར། ཨ་ནི་འོ་དེ་བྱས་ནས་ང་ད་ལྟ་ཨ་ནི་འོ་དེ་བྱས་ནས་ད་ངའི་རྨོ་མོ་ང་རང་གི་ད་རྨོ་མོ་བྱོས་ར། འདི་ང་རང་གི་ཨ་མ་ཡིན་ལབ་བྱོས་ར། འོ་དེ་ཆགས་ས། ཨ་ནི་འོ་དེ། ཨ་ནི་འོ་དེ་ད་ག་རང་རེད། ཨ་ནི་ཁྱེད་ཚོ་ཡང་སྙིང་རྗེ་ད་ཡང་ད་ང་འོ་དེ་ཨི་མོ་ཤི་ནལ་ཆགས་ཆོག་ཆོག་དེ་སྐད་ཆ་ག་རེ་བཤད་ན་མི་འདུག་ཨ་ནི་འོ་དེ་བྱས་ནས་ཨ་ནི་ཁྱེད་ཚོ་སེམས་སྡུག་མ་བྱེད་ཞུ་ཡ་ར། ང་ལ་སྙིང་རྗེ་ཡང་ཡོད་ར། ད་ང་ལ་བརྩེ་བ་ཡོད་རེད། ངའི་གྲོགས་པོ་གྲོགས་མོ་ཚང་མ་ཡང་ང་ལ་སེམས་གསོ་བྱེད་ཀྱི་རེད། འདི་ད་ང་ཧ་གོ་ཡོད་ར། ཨ་ནི་འོ་དེ་བྱས་ནས་ཁྱེད་ཚོ་སེམས་ཁྲལ་མ་བྱེད་ལས། ད་རིང་ཨ་མ་ཉིན་མོ་ཡིན་དུས་ད་ང་ད་སོ་སོ་ཕ་མ་དྲན་གྱི་ར། འོ་དེ་བྱས་ནས་སྐད་ཆ་དེ་ཚོ་བཤད་ཤོར་སོང་ར། ཨ་ནི་ཁྱེད་ཚོ་ཚང་མ་ག་ལོར་ད་ནམ་རྒྱུན་སྔར་ཤ་བྱས་ནས་སྐྱོ་བྱས་ནས་བསྡད་ལས། ང་རང་ཡིན་ན་བི་གང་ཐུབ་ཐུབ་ཀྱིས་ད་བརྙན་ཐུང་སྙིང་རྗེ་མོ་བཟོས་ཡ་ནི་རེད་མ་རེད། བཟོ་ཐུབ་པ་བྱེད་ཡ་ར། ཨ་ནི་ཁྱེད་གཅིག་ཏུ་ཁ་སང་ཉེ་ཆར་རང་ང་དང་ཨ་ཅག་གཉིས་ཀ་གི་བརྙན་ཐུང་འཁྲབ་རྒྱུ་འདི་ལ་དངོས་གནས་འོ་ར་མི་ཡོད་ཡོད་མང་པོ་གིས་དགའ་བོ་བྱེད་འདུག་ར། ང་དངོས་གནས་འོ་ནམ་རྒྱུན་ནི་ཡ་འདི་བི་ཝར་སི་ལྟ་ཡོད་ད་ར་ཡ་700འགྲོ་ལྟ་ཡོད་ཞེས་ཟླ་བ་3འགྲོ་ར། ཨ་ནི་གཞི་700འགྲོ་ག་ལི་རེད་ར། ད་ཟླ་བ་འགྲོ་ན་ཉི་མ་གཉིས་འགྲོ་སི་ར། བརྙན་ཐུང་ལྟ་མཁན་དེ་700སླེབས་ཚར་འདུག་ར། ང་ཡོད་དགའ་བོ་བྱུང་སོང་དངོས་གནས་འོ་ར། ཨ་ནི་གཅིག་ཏུ་ཁྱེད་ཚོ་ཚང་མ་གི་རྒྱབ་སྐྱོར་ཅིག་ཡོད་རེད་ར། ཨ་ནི་འོ་དེ་བྱས་ནས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཁྱེད་ཚོ་གི་ད་རིང་གི་ཨ་མ་གི་ཉིན་མོ་ལ་ཚང་མ་ལ་ཨ་ནི་སྤྲོ་བོ་ཡོང་བའི་གི་རེ་བ་དང་། ཨ་ནི་སོ་སོ་གི་ཕ་མ་ལ་ཨ་ནི་ཞབས་ཕྱི་ཡག་པོ་ཞུ་ཐུབ་ཡས་ཀྱི་ཨ་ནི་ང་རང་གི་ཁྱེད་ཚོ་ལ་ད་སྨོན་འདུན་འགྲོ་ཆུ་ཡོད་ར། ཨ་ནི་ཚང་མ་སྐྱིད་པོ་བྱས་ནས་བསྡད། ཨི་མོ་ཤི་ནལ་ཆགས་ཆོག་ཆོག་ཡོད་ར། འོ་དེ་བྱས་ནས་ད་ཨེ་འདྲ་འགྲོ་ཆགས་ར། ཚང་མ་ལ་དགོངས་དག་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཊེག་ཁེར། ཨ་ནི་ལྕགས་པོ་ཅིག་ཚང་མ་སྐྱིད་པོ་བྱས་ནས་བསྡད། ཀྲིང།